ད་ད་ག་ནང་བཞིན་གྱི་ནི་འཁོར་བའི་སྡུག་བསྔལ་ཟེར་བསམ་བློ་འཁོར་བ་ཡིན་ན། ཇི་ཙམ་པའི་སྲིད་པའི་ཕུན་ཚོགས་སྦྱིན་པ་ཡིན་ནའི་ཁོ་རྐྱེན་ངན་རུ་འཛིན་ནས་ཡོང་ཡིན་པ་ཆོས་ཉིད་རེད་བསམ་བློ་དྲན་དུས་ཞེ་པོ་ཅིག་གི་ནི་སེམས་ལ་ཡ་པའི་འུ་ཐུག་བྱས་ད་ག་རེ་བྱ་བ་ནས་བསམ་པའི་བཟོ་འདྲ་དེ་ཕལ་ཆེར་མ་ཡོང་བ་ལ་ཏན་ཏན་ཕན་ས་རེད། ད་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི། སྲིད་པ་ག་སོགས་རེད། སྲིད་པ་འཁོར་བའི་ནང་ལྷུང་བསྡད་པའི་ཉམ་ཐག་པའི་སེམས་ཅན་མཐའ་དག་ཐ་ན་པའི་ཉན་རང་དགྲ་བཅོམ་པ་འདྲ་བོ་སྲིད་པ་འཁོར་བ་ལས་ཐར་ཡོད་ན་ཡང་ད་དུང་བདེན་འཛིན་གྱི་བག་ཆགས་ཀྱི་གཞན་དབང་དུ་སོང་བསྡད་ཡོད་རེད་བསམ་ནས་དེ་འདྲ་འདྲ་བོ་བསམ་བློ་འཁོར་བ་ཡིན་ན་བསམ་བློ་ཞེ་པོ་ཅིག་རྒྱ་ཆེན་པོ་བཟོ་འདུག་ག་བསམ་བློ་ཞེ་པོ་ཅིག་ག་སོགས་རེད་ཕ་གི་གཏིང་རིང་ས་ནས་བསམ་བློ་གཏོང་མཁན་ཞིག་དང་རྒྱ་ཆེ་ས་ནས་བསམ་བློ་གཏོང་མཁན་ཞིག་ཆགས་ཡོང་དུས་ང་རང་ཚོའི་མི་ཚེ་གཅིག་གི་ཁ་བྱང་སྣ་རེ་རྙོག་དྲ་དེ་གི་དེ་ག་གེ་ཅིག་ད་ག་ཅིག་ད་ཅིག་དེ་ག་སོགས་རེད། གལ་ཆེ་དོན་ཆེ་ཞེ་པོ་ཞིག་ལ་བརྩིས་བྱས། དེའི་པའི་དགའ་སྡུག་ཚོར་བ་པའི་ཕོན་པོ་ཆེན་པོ་ཡོང་དེ་དེ་མ་ཡོང་བ་ཏན་ཏན་ཕན་ཡ་རེད། ཏན་ཏན་ཕན་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ག་ས། དེ་འདྲ་ཡིན་པ་ཡིན་དུས་ད། ག་རང་ཅིག་དེ་འདྲ་རེད་པས། ད་ཉོན་མོངས་པའི་གཞན་དབང་དུ་སོང་ནས་ཡོད་ན་ཨེ་ནི་གང་ལྟར་བཀྲ་མི་ཤིས་པ་ཁོ་ད་ཅིག་ཡོད་བསྡད་པ་ད་དེའི་དེ་ཕར་ཤེས་པ་བྱས། ཉོན་མོངས་གཅོད་རྒྱུ་ཡོད་པ་དེ་ཤེས་པ་བྱས། ཨེ་ནི་ཉོན་མོངས་གཅོད་ན་རང་ལ་ཁེ་ཕན་ཡོད་པ་དེ་ད་ཁོ་ཅིག་ཤེས་ཡོང་དུས། ད་དེ་ད་ལྟ་ང་རང་ཚོ་ལ་ཚེ་སྟོད་ཚེ་སྨད་ཀྱི་ཉམས་མྱོང་ཕྲན་བུ་ཅིག་ཚེ་སྟོད་ཚེ་སྨད་ཀྱི་འགྱུར་བའི་ཉམས་མྱོང་ཕྲན་བུ་ཅིག་ཡོད་བསྡད་པ་ད་དེའི་ཐོག་ནས་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཉོན་མོངས་ཇེ་ཆུང་ཇེ་ཆུང་ལ་གཏོང་ཡ། ཉོན་མོངས་ཀྱི་གཉེན་པོའི་ཕྱོགས་དེ་ཇེ་ཆེ་ཇེ་ཆེ་ལ་གཏོང་ཡ་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་ཤར་གྱི་འདུག་ག་ཨ་ནི་ཉམས་མྱོང་ཕྲན་བུ་རུ་ཡོད་བསྡད་པ་འདི་དང་། ཨ་ནི་སོ་སོ་བསམ་བློའི་ཐོག་ནས་ཨ་ནི་ཉོན་མོངས་ཟེར་ཡ་དེ་རྒྱབ་རྟེན་ཚད་མ་མེད་པ་གློ་བུར་བ་ཡིན་པ་དེ་འདྲའི་རུ་ཨ་ནི་བསམ་བློ་ཅིག་འཁོར། སོ་སོ་ཉམས་མྱོང་གི་ཐོག་ནས་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་ཤུགས་ཆེན་པོ་ཡོང་ས་རེད་པ། དེ་འདྲ་ཡིན་དུས་དེ་གལ་ཆེན་པོ་ཞིག་རེད་ཤག་དོན་ལ་མི་གནས་ན་དེ་ལྟར་བསྒོམས་པ་ཕྱིན་ཅི་ལོག་ཏུ་འགྲོ་སྟེ། དུག་གསུམ་གྱི་གཅོང་ནད་ཆེན་པོས་ཐེབས་ནས་ནད་ཚབས་ཆེ་ཤིན་ཏུ་ཆེ་བ་འོ་སྐོལ་གྱི། ཆེ་བ་ལ་འོ་སྐོལ་གྱིས་ན་བར་ཡེ་མ་ཤེས་གསུངས། ད་རང་ལ་ནད་པ་ལྟ་བུའི་འདུ་ཤེས་དེ་གལ་ཆེ་ཤོས་ཡིན་པ་རེད། གང་ལྟར་ང་རང་ཚོ་ད་ནད་པ་ལྟ་བུའི་འདུ་ཤེས་ཟེར་ནའི་འདྲ་འདུག་གང་ཟེར་ནས་མ་ཟེར་ནས་ད་ལྟའི་ང་རང་ཚོའི་དངོས་ཡོད་གནས་ཚུལ་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་དེའི་རང་བཞིན་འདི་གནས་ཕྱིན་ཆད་ལ་བཀྲ་མི་ཤིས་པ་རྒྱུན་མ་ཆད་པ་ཡང་ཡིན་པ་ད་འདི་ཤེས་དགོས་པ་རེད། ད་འདི་ཤེས་སོང་ན། ཆོས་སྨྲ་བ་ལ་སྨན་པ་ལྟ་བུའི་འདུ་ཤེས་བཞག་པ་ནི། ད་ངས་ལ་ཉོན་མོངས་པའི་ནད་དེ་རང་གཞན་ཚང་མ་ཕུང་བར་བྱ་ཡིན་པ་དེ་ཡག་པོ་ཞིག་ཤེས་སོང་ན། དེ་སེལ་ཐབས་ཀྱི་ཆོས་དེ་སྨན་ལྟ་བུའི་འདུ་ཤེས། རང་ལ་སྡུག་པོ་གཏོང་མཁན་གྱི་ཉོན་མོངས་དེ་ཕར་གཅོད་མཁན་གྱི་ཉོན་མོངས་དེ་ལ། ཉོན་མོངས་ཀྱི་གཉེན་པོའི་ཕྱོགས་སུ་ཡོད་བསྡད་པ་དེ་ལ་ཨེ་ནི་གཅེས་སྤྲས་བྱེད་ཡག་གི་བློ། འདི་དང་ལེན་བྱེད་ཡག་གི་བློ། དེ་ལ་གུས་པ་བྱེད་ཡག་གི་བློ་སྐྱེ་ཡོང་གི་རེད་པ། དེ་ཇི་ཙམ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་དེ་སྟོན་མཁན་གྱི་བླ་མ་དེ་ལ་ཨེ་ནི་སྨན་པ་ལྟ་བུའི་འདུ་ཤེས་དང་འབྲེལ་བའི་ད་གང་ལྟར་ཅིག་གུས་པ་དང་དད་པ་དང་ཅིག་ངོ་མཚར་སྐྱེ་ཡག་དངོས་གནས་ཅིག་ཡིད་ཆེས་སླེབས་ཡག་དེ་ཡོང་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ད་ཆོས་སྨྲ་བ་ལ་སྨན་པ་ལྟ་བུའི་འདུ་ཤེས་བཞག་པ་ནི། དཔེར་ན་རླུང་མཁྲིས་བད་ཀན། རླུང་མཁྲིས་ལ་སོགས་པའི་ནད་ཚབས་པོ་ཆེ་བཏབ་པ་ན་སྨན་པ་མཁས་པ་འཚོལ། དེ་དང་འཕྲད་པ་ན་དགའ་བ་ཆེན་པོ་སྐྱེ། ཅི་ཟེར་ཉན། གུས་པས་བསྙེན་བཀུར་བ་དང་། ཆོས་སྟོན་པའི་བཤེས་གཉེན་ལ་ཡང་དེ་ལྟར་འཚོལ་བ་དང་། ཆོས་སྟོན་པའི་བཤེས་གཉེན་ལ་ཡང་ཐོག་མར་དེ་འདྲ་འདྲ་བོའི་ཨ་ནི་སྨན་དང་འདྲ་བའི་ཆོས་ཡག་པོ་ཅིག་སྟོན་ཤེས་མཁན་དེ་འདྲ་གི་བཤེས་གཉེན་འཚོལ་བ་དང་། བཤེས་གཉེན་རྙེད་ནས་ཨ་ནི་ཁུར་དུ་མི་འགྲོ་བར་རྒྱན་དུ་འཛིན་ཏེ། ཅི་གསུང་སྒྲུབ་ཅིང་གུས་པས་བསྙེན་བཀུར་བར་བྱེད་པ་སྟེ། ཡོན་ཏན་རིན་པོ་ཆེ་སྡུད་པ་ལས། དེ་ལྟ་བས་ན་བྱང་ཆུབ་དམ་པ་འཚོལ་བ་ཡི། བྱང་ཆུབ་དམ་པ་ཟེར་ཏེ་བྱང་ཆུབ་ཟེར་ཏེ་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ཡིན་ནི། ཅིག་སྤང་བྱ། བྱང་ཆུབ་སྤྱི་ལ་བཤད་པ་ཡིན་ན་ནི་སྤང་བྱ་ཉོན་སྒྲིབ། སྤང་བྱ་ཉོན་སྒྲིབ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྱང་ཞིང་དག་རེད་པ། ཨེ་ནི། དེ་སྤོང་བྱེད་ཀྱི་གང་ལྟར་ཨེ་ནི་ཆོས་རྣམས་ཀྱི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་པའི་ག་སོགས་རེད་པ་གི་བློར་ཆུད་པ། བློས་ངེས་པ། བློས་པའི་ག་སོགས་རེད་པ་གི་བློས་གོམས་ནས་དེ་འདྲ་འདྲ་བོའི་ད་སྤངས་རྟོགས་ཀྱི་ཡོན་ཏན་ལྡན་པ་དེ་འདྲ་འདྲ་བོ། ད་དེ་འདྲ་འདྲ་བོའི་བྱང་ཆུབ་དམ་པ་ཟེར་ན་ད་སངས་རྒྱས་གོ་འཕང་ལ་ཡར་བརྩི་ཆོག་མེད་འགྲོ། དེ་ལྟ་བས་ན་བྱང་ཆུབ་དམ་པ་འཚོལ་བ་ཡི། བསམ་པ་དྲང་ལྡན་མཁས་པས་ང་རྒྱལ་ངེས་བཅོམ་སྟེ། ནད་པའི་ཚོགས་ཀྱི་གསོ་ཕྱིར་སྨན་པ་བསྟེན་པ་ལྟར། གཡེལ་བ་མེད་པར་དགེ་བའི་བཤེས་གཉེན་བསྟེན་པར་བྱ། ཞེས་གསུངས་པའི་ཕྱིར་རོ། རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས་བསྐྱེད་པ་ནི། ནད་པས་སྨན་པས་སྦྱར་བའི་སྨན་ལ་གཅེས་སྤྲས་ཆེན་པོ་བྱེད་པ་ལྟར། ཆོས་སྨྲ་བས་གསུངས་པའི་གདམས་ངག་དང་རྗེས་སུ་བསྟན་པ་ལ་གལ་པོ་ཆེར་མཐོང་ནས་འབད་པ་དུ་མས་གཅེས་སྤྲས་སུ་འཛིན་ཞིང་། བརྗེད་ངས་པ་ལ་སོགས་པའི་སྒོ་ནས་ཆུད་འཛའ་བར་མི་བྱེད་པའོ། ད་དེ་ནས་ནན་ཏན་དུ་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་བསྐྱེད་པ་ནི། ནད་པས་སྨན་པས་སྦྱར་བའི་སྨན་མ་འཐུང་ན། ནད་ཞི་མི་ནུས་པར་མཐོང་ནས་འཐུང་བ་ལྟར། ཆོས་སྨྲ་བས་བསྟན་པའི་གདམས་པ་ཉམས་སུ་མ་བླངས་ན་ཆགས་སོགས་གཞོམ་མི་ནུས་པར་མཐོང་ནས། ནན་ཏན་གྱིས་ཉམས་སུ་ལེན་པར་བྱེད་ཀྱི། ཉམས་ལེན་མེད་པར་རྣམ་གྲངས་མང་པོ་གསོག་པའི་ཚིག་ལྷུར་མི་ལེན་པའོ། དེ་ཡང་མཛེ་ཅན་ལག་པ་དང་རྐང་པ་ཆད་པ་ལ་སྨན་ཐུན་རེ་རེ་གཉིས་གཉིས་བསྟེན་པས་ཅི་ཡང་མི་འགྱུར་བ་ལྟར། འོ་སྐོལ་ཐོག་མ་མེད་པ་ནས་ཉོན་མོངས་པའི་ནད་གཞི་ཚབས་ཆེན་གྱིས་ཐེབས་པ་ལ། གདམས་ངག་གི་དོན་ལན་རེ་རེ་གཉིས་གཉིས་ཙམ་ཉམས་སུ་བླངས་པས་མི་ཆོག་པས། ལམ་གྱི་ཆ་ཐམས་ཅད་རྫོགས་པ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཅིང་ཆུ་བོའི་རྒྱུན་བཞིན་དུ་འབད་འཚལ་ཏེ། དཀའ་བོ་ཞེ་པོ་གལ་ཆེན་པོ་འདུག་བ། དེ་འདྲ་རེད་པས། ད་ཉོན་མོངས་ཟེར་ཡ་དེ་བཅོས་རྒྱུ་ཡོད་པ་ང་རང་ཚོའི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ནས་རེད། ད་ག་ནང་བཞིན་གྱི་ཅིག་རིགས་པས་དཔྱད་ནས་བསམ་བློ་བཏང་པ་ཡིན་ནའི་ཉོན་མོངས་བཅོས་རྒྱུ་ཡོད་བསྡད་པ་ཅིག་ད་ག་རོ་ང་ཚོས་ད་ཤེས་ཐུབ་ཡ་རེད། ཚོད་དཔག་བྱེད་ཐུབ་ཡ་རེད། ད་ཡིན་ན་ཡང་ཉོན་མོངས་བཅོས་ཡ་ཟེར་མཁན་དེ་ལས་སླ་པོ་ཞིག་མེད་བསྡད་པ། ལུས་རགས་པ་ཚེ་གཅིག་གི་དབང་དུ་བྱས་པའི་ལུས་དེ་ཅིག་གོམས་འདྲིས་རུ་སོང་བསྡད་པ་ཅིག་ཡང་ཁོ་བཅོས་ཡ་དེ། དཔེར་ན་ལག་པ་གཡུག་ཡ་ཕར་ཚུར་ཕྱིན་པའི་ཁ་ཐུག་ལག་པ་གཡུག་ཡ་དེ་ཅིག་གོམས་བསྡད་མཁན་ཅིག་ལ་ཨ་ཙི་ད་ངས་ལག་པ་གཡུག་འགྲིག་མ་རེད་བསམ་ནས་པའི་དྲན་ཤེས་ཤིག་བསྟེན་དགོས་བྱུང་ནས་ཡང་ཁོ་སྐྱག་ལང་ཤོར་བསྡད་པ་ཅིག་ཁོ་བཅོས་རྒྱུ་ཁག་པོ་འདུག་ག། ཁོ་ཆུང་ཆུང་ཆུང་རེད་བ། རེད་དེ་ལུས་ཀྱི་རྟེན་རགས་པ་ལུས་དེ་དུས་ཡུན་ཐུང་ཐུང་ཅིག་གི་གོམས་པའི་དབང་ལས་ཡང་ཁོ་བཅོས་ཡ་དྲན་ཤེས་རུ་དམིགས་བསལ་བའི་རྒྱུན་དུ་བསྟེན་བྱས་ཅིག་བྱས་ན་མ་གཏོགས་མ་ཡོང་ངེས་ཆགས་ཡོང་བ་ཡིན་དུས་ཙང་ནས། ད་ག་ད་ནང་རྣམ་ཤེས་དང་འབྲེལ་བསྡད་མཁན་གྱི་ཨ་ནི་ཉོན་མོངས་ཟེར་ཡ་དེ་གོམས་པ་ཞེ་པོ་ཅིག་ཡོད་བསྡད་པ་གསལ་པོ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ག་ས་དེ། འོ་དེ། ནད་ཚབས་ཆེན་གྱིས་ཐེབས་པ་ལ་གདམས་ངག་གི་དོན་ལན་རེ་རེ་གཉིས་གཉིས་ཉམས་སུ་བླངས་པས་མི་ཆོག་ཟེར། ད་ང་རང་ཚོ་མང་པོ་ཅིག་གིས་ཅིག་ཤེས་སོང་ན་ཨ་ནི་ད་གས་ཅིག་འགྲིག་པའི་བཟོ་འདྲ་ཅིག་ཡང་བློ་ལ་འཁོར་འགྲོ་འཁོར་འགྲོ་བྱེད་འདུག་ག། བྱང་ཆུབ་སེམས་ཅིག་ལབ་དུས་ཙང་ཨོ་རེད་རེད་རེད། འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་རེད་ཟེར་ཅིག་ཨ་ནི་ད་གས་ཅིག་འགྲིག་བསྡད་པའི་བཟོ་འདྲ་ཅིག། སྟོང་ཉིད་ལྟ་བ་སོགས་རང་བཞིན་གྱིས་མ་གྲུབ་པ་ཟེར་ཅིག་རེད་བ་ཅིག་ལས་སླ་པོར་བཞག་བཞག་ཅིག་ཁོ་སེམས་ནང་ལ་ཚོར་བ་ཞིག་མེད་བསྡད་པ་ཅིག་ང་ཚོ་མང་པོ་ཞིག་དེའི་འགྲོ་འདུག་བ། ཡང་དེའི་ནོར་འཁྲུལ་རེད་ཤག། བྱས་ཙང་ཐོས་ལོ་གོ་ལོ་གོ་ཡུལ་ཙམ་ཟེར་བསྡད་དེ་འགྲིག་གི་མ་རེད། ད་ག་ད་ཅིག་བྱང་ཆུབ་སེམས་ལབ་དུས་ཅིག་སེམས་ཀྱི་གཏིང་ནས་གོ་རྒྱུ་ཐེབས་ཡོང་མཁན་ཅིག་དགོས་ཀྱི་ཡོད་རེད། དེ་བྱུང་ན་ཨ་ནི་ཁོ་རང་གཅེས་འཛིན་ལོན་ཡོང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཟེར་ལབ་དུས་བདག་མེད་པ་ཟེར་ལབ་དུས་སེམས་ཀྱི་གཏིང་ནས་གོ་རྒྱུ་ཐེབས་ཡོང་མཁན་བྱུང་བ་ཡིན་ན་བདག་ཏུ་ཞེན་པ་ཁོ་ལ་ཁོ་ཨ་ནི་གནོད་ཡོང་གི་ཡོད་རེད། རེད་བ། ས་འདི་ཡོང་བ་འདི་གོམས་འདྲིས་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། ད་གོམས་འདྲིས་ཀྱི་ཐོག་ནས་ནུས་པ་ཐོན་ཡག་དེ་ལ་ཡང་སེམས་ཀྱི་གཏིང་ནས་དང་དུ་ལེན་པའི་ཐོག་ནས་བྱེད་ཡག་ཅིག་དགོས་ཀྱི་འདུག་མ་གཞི་ཁ་སང་ཞུས་ཚར་རེད། དེ་ལ་ཡང་ཨ་ནི་བསམ་བྱུང་གི་སྒོ་ནས་ངེས་པ་རྙེད་པ་ཅིག་དགོས་ཀྱི་རེད། དེ་ལ་ཡང་སྔོན་ལ་ཐོས་བྱུང་གི་སྒོ་ནས་གོ་བ་བཞག་པ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་དེའི་དེ་ཁོ་རིམ་པས་ཀྱི་ཡུན་བསྲིངས་ནས། གདམས་པའི་དོན་ལན་རེ་རེ་གཉིས་གཉིས་ཙམ་ཉམས་སུ་བླངས་པས་མི་ཆོག་པས། ཨ་ནི་ཡུན་རིང་པོ་གོམས་དགོས་རེད། གོམས་ཡག་གི་ལམ་དེ་ཡང་གནད་ཀ་གཅིག་ཡོང་མ་རེད། ཉོན་མོངས་ཟེར་ཡག་དེ་དཔེ་མ་སྲིད་པ་དེ་རེད་ཤག། མགོ་བདེ་བོ། གྲུང་པོ། སྐབས་འཚོལ་བྱེད་མཁས་པོ། ང་ཚོ་ཆོས་ཤིག་བྱས་ཡོང་དུས་དཔེ་ཆ་ཞིག་བལྟས་བྱས་ཏོག་ཙམ་ཤེས་པ་ཡིན་ན་ང་རྒྱལ་ལེན་མཁན། རོགས་པ་གཅིག་ལ་ཡང་ཕྲག་དོག་ལེན་མཁན། ཕལ་ཆེར་ང་རང་ཚོ་ཅིག་ཡོན་ཏན་རུ་ཏོག་ཙམ་ཡོད་དེ་ངས་དེ་ཡིན་དེ་ཕལ་ཆེར་ཕྲག་དོག་ཚ་ཡོད་རེད། ང་རྒྱལ་ཆེ་ཡོད་རེད། ཀ་ཀའི་མི་ཤེས་མཁན། བླ་མ་དཀོན་མཆོག་འདི་ཚོ་གྲས་དེ་ཕལ་ཆེར་མིང་ལ་བླ་མ་དཀོན་མཆོག་ཟེར་ཟེར་རེད་ལ་ཕལ་ཆེར་དྲག་ག་རེད། རེད་བ། ད་ག་ནང་བཞིན་མི་དཔེར་ན་དཔལ་འབྱོར་ཆ་ནས་བརྩིས་པ་ཡིན་ནའི་ཕལ་ཆེར་མི་སྐྱོ་དེ་ཡིན་དེ། ང་རྒྱལ་ཕྲག་དོག་དེ་དེ་ཏོག་ཙམ་ཉུང་བ་མེད་འགྲོ། ཏོག་ཙམ་སྤུ་རུ་སྐྱེ་དེ་ངས་དེ་དེ་ང་རྒྱལ་ཚ། ཕྲག་དོག་ཚ། ཨ་ནི་ཆགས་སྡང་ཚ། ཕྱོགས་རིས་ཚ། དེ་བཞིན་དུ་ནང་གི་ཡོན་ཏན་གྱི་ཆ་ནས་ཡིན་ན་ཡང་ནང་གི་ཡོན་ཏན་གྱི་ཆ་ནས་ཡིན་ནའི་གཟབ་གཟབ་མ་བྱས་ན། ཁོ་ཉོན་མོངས་ཀྱི་རྐྱེན་ལ་འགྲོ་ཡག་ཉོན་མོངས་ཀྱི་ཞབས་འདེགས་ལ་འགྲོ་ཡག་ཉོན་མོངས་ཀྱི་གྲོགས་ལ་འགྲོ་ཡག་གི་ཉེན་ཁ་ཏན་ཏན་ཡོད་པ་རེད། ཨ་ནི་ཉོན་མོངས་སྣ་ཁ་གཅིག་གིས་ད་དཔེར་ན་ཆགས་པས་ཞེ་སྡང་ཁྲིད་ཡོང་ཡག་ཡང་ཞེ་སྡང་གི་རྐྱེན་པས་ཡང་ཆགས་པ་ཁྲིད་ཡོང་ཡག་ཡང་དེའི་ང་རྒྱལ་ཁྲིད་ཡོང་ཡག་དེ་ཡིན་དུས་ཁོ་རང་ཚོ་གཅིག་གཅིག་ལ་དཔེ་ལག་གདང་རུ་སྦྲེལ་བྱས་དཔེ་སྡུག་ཅག་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་གཟུ་སྤྱང་པོའི་ཐོག་ལ་གཉེན་པོ་ཆ་ཐམས་ཅད་ནས་ཚང་བ་གཅིག་གིས་ཉོན་མོངས་ལ་ཡ་ཁ་གཏད་བཅག་ན་མ་གཏོགས་ཉོན་མོངས་སྣ་ཁ་གཅིག་གཅིག་པོ་ལ་ཡ་ཨེ་ནི་ གདོང་ག་ཚོད་རེད་གི་འདི་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ནའི་མགོ་སྐོར་ཐེབས་ཡ་རེད་ཤག་ཟེར། དེ་འདྲ་ཡིན་པ་ཡིན་དུས་དེ་འདི་གསུང་ཡ་དེ་ལམ་གྱི་ཆ་ཐམས་ཅད་རྫོགས་པ་ཟེར་ཡ་དེ་གཙོ་ཆེ་ཤོས་ཐབས་ཤེས་ཀྱི་ཆ།